བ་ཅན་འོ་འདི་འདི་ཐེ་བ་ཅན། ད་དེ་ཡང་ཐེ་བ་ཅན་ཅིག་གོན་ན་གང་འདོད་ཆོས་སྒྲུབ་ལག་པའི་མཐིལ་ནས་བྱུང་ཟེར། ད་རྒྱ་རྒྱག་ད་ཡིན་ན་ཧ་ལ་པོ། གང་ཡིན་པོ་ཡིན་ན་ཧ་ལ་རྒྱུག་བྲག་ལ་འཛེགས་ནས་སྡིག་ལ་རྒྱུག་གནམ་ལ་འཕུར་ནས་སྡིག་ལ་རྒྱུག་འདི་ཡོག་ལ་རྒྱུག་རྩེད་མོ་ལ་རྩེ། ད་དེ་རིང་ཡིན་ན་དེ། འཛམ་བུ་གླིང་ནས་ཧོ་ཊེལ་ཆེ་ཤོས་འདི་རེད། ད་འཛམ་བུ་གླིང་། བདུད་ཀྱི་དཔུང་འཇོམས་པའི་གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཟེར་དང་། ད་ཅི་ནི་རེད་དོ། སྐྱིད་པོ་སྐྱིད་པོ། ཧ་མ་མོ་ད་འདི་གྱེན་མི་གོམ་པ་རེད། གྱེན་མི་གོམ་པ། ཅ་པིའུ་འདིར་བཞུགས་དོ། ཅ་པིའུ། ཅ་པིའུ་འདིར་བཞུགས་དོ། འདི་འཕགས་པ་དོར་ཅེ། པ་ཅན། པ་ཅན་འདིར་བཞུགས་དོ། ཧ་ཅང་། ཡང་ན་གནམ་གཤིས་གང་བསིལ་བོ་ཞིག་འདྲ་ཡི། སེམས་ཁམས་ཉམས་པ། འདུག་ཚ་དམྱལ་སྐྱེ་དང་གྲང་དམྱལ་སྐྱེ། ཉི་ཚེ་ཉེ་འཁོར་བྱེ་བ་དམྱལ་བ་ཡང་འདི་ལ་འདུག་བར་དུ། ད་ག་མི་གཏོང་འདུག་ད་ལྟ་རང་ད་ག་མི་གཏོང་འདུག་དེ་རིང་ཨེ་ནས་བར་དུ་རང་ད་ག་མི་གཏོང་འདུག་དེ་རྗེས་མི་སོགས་ཉན་འདུག་ད་ཉེ་རེ་འགྲོ་ན་སེ། ཨོ་རྣམ་པ་ཚོ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ཐང་སུ་ད་ལྟ་ཞོགས་པ་ཆུ་ཚོད་9་པ་རེད་ཤག་ད་ཐོན་རྩིས་བྱེད་ཀྱི་ཡོད། ཨ་ནི་ཕ་ཨ་ཇོ་དེ་རེ་ཌི་བྱས་སོང་། བེག་ཕ་དོ། མང་ཆེ་བ་ད་རེ་ཌི་བྱས་ཡིན། ད་ཆུང་མི་ང་ཚོ་ལས་ང་ཕ་ད་རྒྱ་མི་གསུམ་སླེབས་ཀྱི་རེད། ང་ཚོ་མཉམ་དུ་ཡང་ད་ཡང་བསྐྱར་དེ་ཨ་ནི་དོལ་པོའི་ཨ་ནི་དེ་ཨ་ནི་གཉིས་ཡོད། ཨ་ནི་ང་ཚོ་ཁྱིམ་ནས་བལ་རི་མཐོན་པོ་ཅིག་ལ་གནམ་གཤིས་གྲང་མོ་ཡོད་རེད་ཟེར་ཏེ་བལ་ང་བཞག་གི་རེད་ཁྱེད་དེ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་རོགས་གྱིས། ག་ལེ་ག་ལེ། ས་ཆ་དེ་ག་འདྲ་འདུག་ང་ཚོ་མཉམ་དུ་ལགས་སོ། ད་ཚང་མ་རེ་ཌི་བྱས་ཡིན། ས་རི་ཟ་ནི་བྱེད་ཀྱི། འོ་འདི་ཤ་ཆ། འོ་ཡ། ལགས་སོ་རྣམ་པ་ཚོ། ཨ་ནི་ང་རང་ཚོ་ད་ལྟ་སྐར་མ་15་རྒྱང་པོ་ས་ཆ་སླེབས། ད་ཇ་འཐུང་ཡ་ཨ་ཞེ་གཟིགས་ད་ཡ། ཇ་འཐུང་གི་ཡོད། ཁོང་གི་མཚན་ལ་ཨ་ཞེ་པད་མ་འཕྲིན་ལས་ཞུ་གི་ཡོད། ཁྱེད་རང་ལུང་མ་ག་ན་ཡིན་གོ། ཚ་ཁ་ནས་རེད། དོལ་པོ་གཅིག་པ། ཨ་ནི་ཚ་ཁ་ནས་རེད། ཨ་ནི་ང་ཚོ་མཉམ་དུ་འཆམ་འཆམ། ཨ་ནི་ཨ་ཅོ་པོ་ད་ཡང་གི་ཨ་ནི་གཉིས་ཡོད་ས། ཨ་ནི་ཡོད་དུ་དེ་ལས་མ་སོང་། ད་ང་ཚོ་མཉམ་དུ་རྒྱ་མི་བཞི་ཡོད། ཁོ་ཚོ་ཕར་ཟ་ཁང་ཟ་ཁང་བྱས་ཤིང་ང་ཚོ་ཡང་ཇ་འཐུང་སོང་། ང་ཚོ་གཉིས་འདི་ལ་ཇ་འཐུང་གི་ཡོད་རོ། ཆོས་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པད་མ་འབྱུང་གནས་སྐུ་ལ་འདས་གྲུབ་ནས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ད་འདི་རྒྱ་གར་གྱི་ཇ་ཏེ་ཏ་རི་ལབ་མིང་ལ། ཨོ་ཁེ། དེ་དེ་ད། ང་ཚོ་རོགས་པ་གཉིས་ཕེབས་སོང་། ཡ་ཨོ་ཁེ་ཨོ་ཁེ། ཡ་ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ། ད་མོ་ཟེར་ན་ང་ཚོ་མཉམ་དུ་འགྲོ་རོགས་དཔེ་མི་མང་པོ་ཡོད་རེད་ཟེར། ཇ་དེ་དངོས་གནས་ཁོ་ཚོས་ཇ་ཡིན་མི་རེད་ད། ཤེར་ཤེར་ཡ་ཤེར། ཤེར་གཉིས་གསུམ། རྒྱ་གར་ཇ་རེད་ད། ཁོང་གིས་ཟེར་འདི་ང་ཚོ་ཡང་ནེ་པ་ལ་འདི་འདྲ་ཇ་རེད་མི་འདུག་ཨེ། ལགས་སོ། ལགས་སོ། ཨ་ནི་ད་དེ་རིང་འདི་ན་དེ་ནས་ད་ང་རང་ཚོ་བྷི་རེག་ཕ་སི་ཊི་དེ། དེ་གི་ནས་བྷི་རེག་ཕ་སི་ཟ་འོ་ནས་བསམ་སི་ཡ་ཡིན་ན་གྲོད་ཁོག་ལྟོགས། རོ་ཊི་སྟེར་ལོ་ཟེར་ན་ང་ཚོ་རྒྱ་གར་ག་ཅིག་རོ་ཊི་སྟེར་ལོ་ཟེར། ཨེ་ཞིམ་པོ་རེད། ད་རོ་ཊི་དང་སྒོ་ང་ཤེས་ཤེས་བཏང་ནས་བཟོས་ཤོག་དེ་ལ་རོ་ཊི་སྟེར་ལོ་ལབ་ཡོད་འདུག་ང་འདི་ལས་གནང་བ་འགྲོ་གི་འདུག་ཨ་ནི་འདི་བྱས་ནས་ད་ང་བྷི་རེག་ཕ་སི་ཊི་འོ་འདི་ཟ་གི་ཡོད་རྣམ་པ་ཚོ། ཡ། ཡ། རྣམ་པ་ཚོ་ད་ང་ཚོ་བྷི་རེག་ཕ་སི་ཊི་ཟས་ནས་ད་དེ་མོ་ཊ་ནང་ལ་ད་འགྲོ་བཞིན་དུ་ཡོད། དེ་རིང་འགྲོ་ས་ས་ཆ་དེ་དཔེ་གྲང་མོ་ཡོད་རེད་བསམ་དེ་ཕྱིན། གྲང་མོ་ཞིག་ཟས་དེ་འདྲའི་སྐྱིད་པ་ང་རྣམ་པ་དེ་ཚར་རེད་ད། རྣམ་པ་ཚོ་ད་ང་ཚོ་འཁྱམ་ཉུང་འགྲོ་ས་དེ་སླེབས་སོང་ཡ། སླེབས་སོང་ཟེར་ན་ད་ང་ཚོ་ད་རུང་སྐར་མ་ཁུག་སུ་འགྲོ་གི་འདུག་ཨོ་འདི་རེད། ཨོ་འདི་ས་ཆ་དེ་དཔེ་མཐོན་པོ་རེད། ང་ཚོ་མོ་ཊ་སྣེ་ལ་བཞག་ཡོད་རེད། ད་སྐྱིད་པོ་འདུག་ག་ད་འོ་དེ་རིང་འགྲོ་ས་ཨིན་ཧེ་ཡིན་ཟེར། ད་མི་འདྲ་སྐྱིད་པོ་ལ་མཐོན་པོ་ཞིག་ལ་འདུག་འདུག་དངོས་གནས་ད་ས་ཆ་དེ་གྲང་ཚད་སྐོར་ཁྱེར་ཟེར། ཨ་ཅེ་སྐོར་ཁྱེར་ད། ཁྱེར་ཁྱེར། ཨ་ཡ། ད་ལྟ་ཡང་བསྐྱར་སྨྱུག་མ་བཞུགས་སྐྱེས་ཏོ། སྨྱུག་མ་སྨྱུག་མ་འོམ་རག་སྨྱུག་མ། ད་ང་ཚོ་སླེབས་སོང་། འདི་ད་མོ་ཊ་འདི་ལ་བཞག་ད་སླེབས་སོང་། ཨ་སི་ཡ། ད་སོ་ཚེ་སྐྱིད་པ་དེ་ལ་འཁྱམ་ཉོ་འགྲོ་རེད་ད། དེ་ཟ་ཡ་ཅི་ཡོད་ད། དེ་སམ་ཟ་འོ་སམ། ཨོ་རྣམ་པ་ཚོ་གཟིགས་དང་ད། བིའུ་གཟིགས་དང་བིའུ། ཨ་མ་དཀོན་མཆོག་གསུམ་ག་རེ་ད་ནི་ག་རེ། ཨ་མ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 ། ཨོ་ད་དེ་དངོས་གནས་ཁོ་རང་ཨ་མ་དེ་གའི་སྐྱིད་པོ་ལ་དཀོན་མཆོག་གསུམ་དེ་དེ་ད་དེ་ག་རེ། ཨོ་ད་དེ་རིང་དངོས་གནས་རི་མཐོན་པོ་རང་སླེབས་འདུག་ཤག་ཨོ་ད་རྣམ་པ་ཚོ་ཞུ་ཡ་ཅིག་དངོས་གནས་སྐྱིད་པོ་འདུག་ར། གལ་སྲིད་རྣམ་པ་ཚོ་མ་ལེ་ཤི་ཡ་ཡོད་ན་ནི་ཇེན་ཊིང་ཧའི་ལེན་ཟེར་ས་ཆ་དེ་ལ་ཕེབས་ན་དངོས་གནས་དཔེ་མི་སྲིད་སྐྱིད་པོ། རླུང་དེའོ་ནམ་རྒྱུན་ནས་ང་ཚོ་རྒྱལ་ས་ལ་ཚ་པ་ཚོང་ཡོད་ར། དེ་ལ་དཔེ་སྐྱིད་པོ་རེད་ཤག་ཨོ་ཡ། ད་ང་རང་ཚོ་འདི་ཚོང་ཁང་ཞིག་ནང་། བཟོ་ལྭ་ཚོང་ཁང་ཞིག་ནང་སླེབས་དུས། ཡ་མ་གཟིགས་དང་གོང་ངས་ཆེན་པོ་རེད་འདུག་དཀོན་མཆོག་གསུམ། འདི་ལ་གཟིགས་ཨ། ཡག་པོ་རེད་འདུག་ད་ཡིན་ནའི་གཅིག་ལ་750ཟེར་སོང་། མ་ལེ་ཤི་ཡ་རིང་གིཊ་750། ང་ཚོའི་ནེ་པ་ལི་30,000ཟེར་ད། འདི་གཅིག་ལ་དེ་རིང་གིཊ་1100། 1100ཟེར་ན་ང་ཚོའི་40000རེད་ད་ཝེ། མཛོ་ལ་ཡག་པོ་འདུག་ག་ཨ་ཅོ། ཡག་པོ་འདུག་འདི་བེག་ཟེར་ཡ། གཅིག་ལ་2000ཟེར། ནེ་པ་ལི་72000ཟེར། དེ་སྲིད་དང་ནེ་པ་ལི་རིང་གིཊ་2000རེད་ད། ཨོ་72000གི་བེག་རེད་ད། ནེ་པ་ལི་72000གི་བེག་ད་གཅིག་སྡོད། བཟོ་ལྟ་འགྲོ་སྡོད། གོས་ནས་སོང་འདུག་རྣམ་པ་ཚོ། ངས་ཅིག་རྔན་པ་ཁྱེར་ཡོང་། ད་ང་རང་ཚོ་དེ་གོ་ལག་དང་ནི་བཟོ་ལྟ་ཉོ་ས་དེ་སླེབས་དེ། ཨ་མ་དཀོན་མཆོག་ཡེ་གོང་ཆེན་པོ་ད་གཅིག་ལ་ནེ་པ་ལི་20000 30ཟེར་ད། བུ་དེ་ཚོ་ལ་ནེ་པ་ལི་100000ཟེར་ད། འོ་འདི་འདི་ཟེར་བུ་གཅིག་འདུག་ཧོ། 100000ལ་ནས་ད་འདི་ཚོ་དེ་བརྒྱ་ཆ་39ཟེར་ད་སྟོང་50 60རེད། འདི་ནས་ད་ཕན་ཆད་མ་100000ཟེར་ཞིག་གོང་ངེ་ཆེན་པོ། འདི་རེད་དོ། དེ་ནས་ཡག་པོ་ཡིན་འདུག་ད། ད་དངོས་གནས་མང་པོ་ཞེ་པོ་འཁྱམས་ནས་ད་ཇ་ཞིག་འཐུང་ག་འགྲོ་ཟེར། ད་ཇ་ཞིག་འཐུང་ག་འགྲོ་ཡིན་ནོ་རྣམ་པ་ཀྱེ། འདི་གའི་སྐྱིད་དེ་ཅི་ཡིན་ནས། ཧ་ཧ། འོ་དེ་འདྲ་ཞིག་འདུག་རྣམ་པ་ཚོ། ད་མ་ལེ་ཤི་ཡ་ལ་ཕེབས་མཁན་དང་དེང་སང་ཡོད་དུས་ཚོད་མི་དཔེ་མང་པོ་ར་ཨ་ནི་ཇེན་ཊིང་ཧའི་ལེན་དེ་ལ་ངེས་པར་དུ་ཕེབས་ན་དངོས་གནས་ས་ཆ་སྐྱིད་པོ། ཅ་ལག་ཁྱོན་ན་ཅ་ལག་ཉུང་མ་ལ་ཡག་ཤོས་འདི་ནས་རག་གི་འདུག་ཡག་པོ། ཅ་ལག་ཡིན་ནའི་ག་རེ་ཞིག་ཁྱོན་ན་རག་གི་འདུག་ལ། ཧོ་ཧོ། ཨ་སི་ཀ་ང་ཇ་ཅིག་འཐུང་ག་ལེ་འདི་ལྟད་མོ་རྣམ་པ་ཚོ་ལ། ང་ཚོ་རོགས་པ་ཚང་མ་ཐུག་སོང་ངོ་། ཨོ་ཁེ། ཨོ། ཅི་ཨེ་ནི་ཉེ་ཅིག་དྲི་བ་ཁྱེར་འདུག་གས། ཨེ་ནི་ཉེ་བཀྲ་ཤིས་བདེ་ལེགས་ནས་ད། ཨོ་བཀའ་དྲིན་ཆེ། ཤེས་གི་ཅ་ལག་དྲི་བ་ཁྱེར་འདུག་ཨེ་ནི་ཉོ། ཨོ་ཁེ། ཨ་མ། ད་ང་ཚོའི་འགྲོ་རོགས་དེ་ཚང་མ་འདི་རེད་འོ། མི་17ཙམ་འདུག་འོ། ད་སྐྱིད་པོ་འདུག་ད་མི་17ཙམ་ང་ཚོ་མཉམ་དུ་འགྲོ་ཡོང་ཨེ་ནི་སྐྱིད་པོ་འདུག་ག་ད་འདི་གི་སྐྱིད་དེ་ས་ཆ་ར། ངོ་ཐོག་འདུག་འདུག་རླུང་པོ་ཞིག་མི་རྒྱག་གི། རེད། ངོ་ཐོག་སྐྱིད་པོ་འདུག་ད་དེ་རིང་ངས་ཐོ་བ་དེ་མི་ཤི་ཡོད་རོ། ཐོ་འདུག་སུ་ད་དེ་ཁྱེད་འགྲོ་གི་མ་ན་ཐོ་བ། ད་ཐོ་བ་ཤི་བོ་ལོག་ལ་འགྲོ་ནོ་རོ་ཡང་ཁོས་སྐད་འདྲ་ཞིག་ཕན་ནི་མི་འགྲིག་གི་སྐད་མི་འགྲིག་གི་དེ་ག་ཅིག་འགྲོ་བ་གྱི་འདུག་དེ་ཡང་དཀའ་ལས་ཞིག་འདུག་པས། འདུག་ཨོ་ང་འཛིན་གྲྭ་10པ་སློབ་མྱོང་། ཧེ་འདུག་ཆེ། ཧེ། ད་མོ་འཛིན་གྲྭ་5ཅན་ཐོག་སླེབས་པས། ཨའུ། ཨོ་ལགས་སོ་ཨེ་ནི་ལགས་སོ། ཨེ་ནི་ལོ་ཙམ་ཡིན། ཨོ་ལགས་སོ། ད་སེ་ད་ངས་ཡར་འགྲོ་བ་དོ། ཡ་ད་ངའི་མི་ཡར་ཕེབས་སོ། ཚང་མ་དེ་ལེར་ཞོག་ལེ་གང་དུ་ཡར་མན་ལྟར་གྱི། ཡར་ངའི་མི་འདུག་སེ། དཀོན་མཆོག་གསུམ་པོ་མི་བར་གཅིག་ནས། ཨ་བ་ད་ཧ་ལོ་སྙིང་རྗེ་རང་། ཨ་བཀྲ་ཤིས་བདེ་ལེགས། ཨ་ ནང་ཁྲིད་དེ་ད་ཀོན་ཇེ་སི་འདི་སྐོར་རྒྱག་རེད་ད་ནི་ནང་ཁྲིད་དོ། ཏུན་ལ་དོ་ནེ་པ་ལ་ཏུན་ཏུན་ཟེར། 哎，看不到。 看不到啊，要出来，不然呢你要怎样在那边？ 不能。 哦，要看。 那边那边，他们这里有空调的。 མཐོན་པོ་དང་རྫ་འགྲོ་འདུག་དཀོན་མཆོག་གསུམ་ཐེངས་ཕ་འོང་འདུག་རྣམ་པ་སི་ཡ་ད་རི་མཐོན་པོ་རྫ་ཡ་རེད་ཏུན་ལའོ་རང་བཟོ་ཡིན་པ། ཁོང་ཚོ་དངོས་གནས་མེ་སིན་ཡོད་ཡག་པོ་བཏང་གི་འདུག་ད། 拍过去三个人，拍过来这边三个。 我看一看。 ད་ང་ཚོ་རི་མཐོན་པོ་རྫ་འགྲོ་ཡོད་ད། མཇུག་མཐའ་དུས་གང་ཅན་བཟོ་ཡོད། 哦，没有啊。哦，我以为 ཕྱི་རྒྱལ་བ་ཁྱེད་ལ་དེ་འདྲའི་རྫ་ཡོད་ན་ང་ཚོ་དེ་འདྲའི་སྤབ་ཡོང་དོ། མོ་ཀྱི་ད་ང་ཚོ་དེ་ནང་ཀ་ནས་མ་འདག་ཡོད་ད། ཕ་དེ་ཁ་རྒྱབ་གཏོང་ཁ། ད་ས་ཆ་མཐོན་པོ་དོ་སླེབས་ལ་བ་སེ་ནས་ང་དོ་ཡོང་རོ། ནང་དུ་སེ་དོ་མཐོང་ཡོང་ནི་ན་ཚར་ཀ་མ་ཀ་ཅི་པ། ད་དེ་བྲག་དང་ནི་ཁ་དང་མང་པོ་ཞེ་ཅིག་འདུག་ལའོ། ཧི་མ་ལ་ཡའི་མཐོང་ད་ཧི་མ་ལ་ཡའི་མི་རིགས་ས་ཆ་གང་ས་ཧི་མ་ལ་ཡའི་མི་རིགས་ཤིག་བཀྲ་ཤིས་བདེ་ལེགས། ཡིན་ན་གང་ན་ཆུ་འོ་དོ་ད་ཅིག་འདུག་དོ་དེ་བ་ཅན་སླེབས་དོ་དེ་བ་ཅན། ཉའོ་དེ་དེ་ང་ང་སེ་ནག་ཐིང་དེ་བ་ཅན་དེ་སེ་དེ་བ་ཅན། 我就是说想去玩这个，这个蛮贵一下的，就是这个。 དེ་བ་ཅན་འོ་དེ་དེ་དེ་བ་ཅན། ད་དེ་དེ་བ་ཅན་ཅི་གོན་ན་གང་འདོད་ཆོས་འབྱུང་ལག་པའི་མཐིལ་ནས་བྱུང་ཟིན་ད་རྒྱ་རྒྱག་ད་ནི་ཧ་ལ་པོ། གང་ཡོད་ནི་ཧ་ལ་རྒྱུག་བྲག་ལ་བཟང་ནི་འདུག་ལ་རྒྱུག་གནམ་ལ་འཕུར་ནི་འདུག་ལ་རྒྱུག་འདི་འོག་ལ་རྒྱུག་རྩེ་མོ་ལ་རྩེ་ནི། ཉལ་དུ་འགྲོ་ནི་ཨི་ནི་ལ་རྒྱུག་སར་འགྲོ་ནི་དེ་དེ་འོག་ལ་རྒྱུག་ད་ཨི་ན་ཆི་གོ་ཧོ། 走到好像很真的，他椅子会动。 འདུག་གིན་པའི་དགྲ་ལ་ཐུ་བོ་ཞིག་རིས་སུ་པད་མའི་རྒྱུད་སྒྲ་སེང་ཆེན་གྱི་ནོར་བུ་བགྲང་བའི་དཔའ་བརྟུལ་ཕོ་ཉ་ཞིག་གསོལ་ལོ་མཆོད་དོ་བསམ་དོན་ལྷུན་གྲུབ་སྩོལ། ད་སེང་ཆེན་ནོར་བུ་བགྲང་བའི་རྟ་དེ་འདི་ཡིན་འདུག་སེ། གེ་སར་རྒྱལ་བའི་རྟ། གེ་སར་རྒྱལ་བའི་རྟ་ཡིན་འདུག་སེ་འདི། ད་འདི་འཛམ་བུ་གླིང་ནས་ཧོ་ཊེལ་ཆེ་ཡོག་དེ་འདུག་སེ། I am at world largest hotel ཟེར་ད་གོང་ཆེན་པོ་ཡོད་རེད། ནེ་པ་ལི་འབུམ་ལྔ་དྲུག་རེད་འདུག་ད་ངེད་ཚོ་འདི་ལ་སླེབས་དུས། ད་དེ་རིང་ཡིན་ན་དེ། འཛམ་བུ་གླིང་ནས་ཧོ་ཊེལ་ཆེ་ཤོས་འདི་རེད། ད་འཛམ་བུ་གླིང་ནས་ཧོ་ཊེལ་ཆེ་ཤོས་འདི། དངོས་གནས་ཁོ་རང་ལ་ཡིན་འཛམ་བུ་གླིང་ནས་ཧོ་ཊེལ་ཆེ་ཤོས་འདི་རེད། ཨོ་རྣམ་པ་ཚོ་གཟིགས་ཨ། ཨ་ཨ་ནི་ཆེ། ད་ང་ཚོ་རུམ་འདི་སླེབས་སོང་ཡ་འདི། འདི་དེ་གཟིགས་ཨ་རྣམ་པ་ཚོ། རུམ་ནམ་བར་946་རེད་འདུག་ཀར་ཏི་ན་ད་ཕི་ཇི་ཡ་མར་ད་ང་ཚོ་ལུང་པ་ལ་དེ། ནས་ཕེབས་སོང་། ཨོ་ད་གློག་མི་འདུག་ད་གློག་ལ་ག་འདྲ་བྱེད་དགོས་རེད་ཟེར་ན་ཡ། ཅིག་གློག་རེད་ཟེར་ལོག་བྱེད་སོང་། ད་ཕའི་ནལ་ལི་ང་ཚོ་རུམ་འདི་འདྲ་རེད་ད། ཡ་མ་སྐྱིད་པོ་ཡར་ད་དཀོན་མཆོག་གསུམ་རུམ་འདི་འདྲ་ཡར་ད་དེ། ཨོ་འདི་འདྲ་འདུག་ང་ཚོ་རུམ་འདི། ཨོ་ཡ་ཕའི་ནལ་ལི་རུམ་སླེབས་སོང་། རུམ་དཔེ་སྐྱིད་པོ་རེད་ད་དཀོན་མཆོག་གསུམ། ཨོ། ད་དེ་ནང་སྲིད་དུ་མེད། ཁོ་རང་ལས་ཀ་ཅིག་གཉེར་རེ་བྱ་ལོ་སྙིང་ཆེ་བོ་ཞེ་རེད། ཁོ་རང་ལས་ཀ་བྱེད་དེ་རེད་ད། Look at the view, guys. ད་དེ་ཡེ་མཐོན་པོ་རེད་ད་དཀོན་མཆོག་གསུམ། གཟིགས་དང་རྣམ་པ་ཚོ། ཨོ་ད་ང་ཚོ་ཁ་ལག་དེ་ཟས། ཁ་ལག་ཡེ་ཞིམ་པོ་ཞིག་ཟས་ཡིན། ད་ཁ་ལག་དེ་སྟོན་ལོང་བྱུང་མ་སོང་། གོང་དང་ཤོད་ནོ། ད་ད་ན་དེ། ཡ་མ་རྩེད་མོ་རྩེ་ས་ཞིག་ལ་འཁྱམས་འགྲོ་གི་ཡོད། ཁོ་ཚོ་ནས་དཔེ་སྐྱིད་པོ་རེད་འདུག་ཟེར་ཡ། གྲོགས་པོ་ཚོ་ལ་རྩེད་མོ་རྩེ་ས་སྟོན་ཡོད་རེད། ཡ་ད་ཕྱི་ལོགས་སླེབས་སོང་། ཨོ་ཁྱིམ་ཚང་སྐྱིད་པོ། ཨ་ནི་ངས་སྐྱིད་ལོ་འདུག་གོ། ཨ་ནི་ངས་སྐྱིད་ལོ་འདུག་གོ། ལགས་སོ། ད་དངོས་གནས་སྐྱིད་དྲགས། དེ་གི་ཟེར་རེད། ད་མི་ཚེ་ནང་ལ་དེ་གི་ས་ཆ་འོང་སྐྱིད་ཙང་། གལ་ཆེན་པོ་ཡིན་ཤག་བ། འདུག་འདི་ཡང་ན་གནམ་གཤིས་གང་བསིལ་བོ་ཞོ་དྲ་ཡི། སེམས་ཁམས་ཉམས་པ། འདུག་སྐྱིད་པོ་འདུག་གང་ཤི་གང་། ཌུ་རན་ཀྱང་ཕན་འདྲ། ཧ་ཧ། མི་བཟང་ང་འདི་ཌུ་རན་ཤི་མེད། ང་དེ་གར་ཙར་མཁན་པོ་ཙར་རེད། ད་ཞུ་ཡ་ཞིག་ལ་དེ་དེ་བ་ཅན་སླེབས་སོང་སེ། དེ་བ་ཅན་སླེབས་སོང་སེ། ཙ་ར་ཁྱེར་ཏེ་ད། བསམ་ཚད་སྒྲུབ་ཅིག་ཟེར་གོ། དེ་བ་ཅན་སླེབས་འདུག་སེ། འོད་དཔག་མེད་པ་བཞུགས་མི་མཇལ་འདུག་ཡ། དེ་འདི་ནང་ཡོད་ཨི་ནི་ཙེ་ཏོ་ཞུ་བ་སེ་འོད་དཔག་མེད། འོད་དཔག་མེད་མི་མཇལ་འདུག་གཞན་འོ་འདུག་ཅིག་འདུག་བ། མེ་ཏོག་རྩེ་བ་ས་ཆ་སྐྱིད་མོ་ཆུ་གཙང་མོ། ཨ་ནི་ལྷ་ལྷ་མོ་དང་དཔའ་བོ་དཔའ་མོ་ཡིར་མཇལ་གྱི་གོ། ཇུ་ཐག་ཅེ་ཅེ་ནས། མིག་གོ་མི་སོག་འདུག་གས། ཨེ་ད་ཙམ་པི། མེ་ལོང་གི་སིག་ཀིན་སིག་ཀིན་གྱིས་ན། ཁྱེད་མེ་ལོང་གི་ཕ་དེ་མི་ཟིག་འདུག་ཀ་ལ་ཁྲི་དང་བཙན་ཐང་དུ་ལ། ཨོ་ཡོ་ཆི་ནི། ཨོ་མོ་བཞུགས་པའི་ད་དེ་བཙན་ཐང་ཡོད་འདུག་ཨ་ད་ང་ནས་ཆི་གོ་མོ། ད་སྐྱིད་པོ་འདུག་ད་གྲང་སུས་འདུག་ན་ཨམ་ལ། ཨོ་ད་དེ་ཨ་ཕ་དེ་རེད་ཁོ། ད་དེ་གི་འདི་ལ་འགྲོ་ནམ་གི་དབྱིངས་ལ་ལྡིང་དེ་འགྲོ་རུ་ད་དགོན་བཞུགས་སོ་ཟེར། 以前我们要去。 འགྲོ་རུ་ནབ་ཚུགས་ལོང་བ། ནབ་ཚུགས་ལོང་གི་ས་མོ་ལབ་དེ། གནམ་ལ་ཡང་ད་འཕུར་འགྲོ་འདུག་ས་ཡོད་ནི། གནམ་ལ་འཕུར་ངན་ས་རེ་ཟུར་ངན་ཧ་གོ་ཟེར་མི་འདུག་ཨོ་ད་དེ་ཁེ་མ་ཁ་དེ་རྙིང་པ་རེད་རྙིང་པ། འདི་ལ་མི་འོས་གསར་བ་དེ་འདི་ལ་རེད་ད། ཨོ་ས་དེ་ཉེན་ཁ་དེ་ཉེན་ཁ་རེད་ད། ཁྱེད་རང་ཚ་ཞིག་ཕྱག་ལས་གནང་གང་འདུག་ཅེས། གཙང་མ་ཟིག་གཙང་མ། 我们去跳啊。 ཨ་ལས་ཕྱག་ལས་གནང་གང་འདུག་ཅེས། ཧ་ལོ། 下去跳一跳啊。 ཨ་བཀྲ་ཤིས་བདེ་ལེགས་ནས་ད། ཧ་ལོ་ཧ་ལོ་ཧ་ལོ་སེ་ཧ་ལོ། ཧ་ལོ་མི་ཟེར་ག་ཅི་གོ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་ད་ཉེ་རེ་འགྲོ་ན་སེ། འདི་མཆོད་རྟེན་ནང་འགྲོ་ཡིན་ནོ། ཅིན་ཧྲུའེ་ཀེལ་ཊེམ་པལ། མིང་འདི་ས། ཨོ་རྣམ་པ་སི་ལ་ད། ཉེན་ཁ་ཚ་རེད་འདུག་ད། ད་རྣམ་པ་སི་དང་ད་དེ་རིང་ང་ཚོ་འདིར་སླེབས་ཡིན་ཏེ། རྒྱ་མི་མཆོད་རྟེན་ཅི་ཡུལ་ཅི་ཟེར་ད་མིང་དྲི་བ་ཅི། ཝའོ། ཡ་ད་སླེབས་སོང་། ད་ཁ་ཤས་རྗེས་ལ་ཡོང་ཟིན་པ་འདུག་གཙོ་ཆེ་ཤོས་འདི་རེད་ད། ང་ཚོའི་ད་ཅིག་ཨོ་ད་དེ་ལ་དེ་སྙིང་ཆེ་བོ་ཡོད་ཟེར་རོ། དེ་གང་དེ་ངས་ཤུགས་ལ་བསྟན་ཆུ། ཨ་མ་ཅིག་ག་ད་དེ་བ་ཅན་ལ་བི་ད་ཅིག་ག་ད་ཟམ་པ་པ་རི་ཡོད་ཟམ་པ་གུ་རུ་རིན་པོ་ཆེ་བཞུགས་ས་ག་ན་འདུག་ག་ཨ་ཡོ་ཁ་བཏགས་མ་ཅིག་གུ་རུ་རིན་པོ་ཆེ་མཇལ་འགྲོ་ག་ད། ཨ་ཅི་ར་ཁྱེད་དེ་ང་ད་ང་ཅི་གོ། ཡོ་ད་ཅི་ཅི་འགྲོ་འདུག་ཡོ་ཡོ། ཨོ་ཧོ་ད་ད་ཅི་ནི་རེད་དེ་ཅི་པུ་ཅི་པུ་ཧ་མ་མོ་ད་དེ་ཁྱེད་མི་གོམ་པ་རེད་ཁྱེད་མི་གོམ་པ། ཨ་སི་དེ། རྗེ་བཙུན་སྒྲོལ་མ་ཡིན་ན་ཅིག་ཡིན་ཤག་ཟངས་མདོག་དཔལ་རི། གུ་རུ་རིན་པོ་ཆེ་འདི་ནང་བཞུགས་པ་ཟེར། ཨོ་ཡ་ཨོ་ཡ་ཨོ་ཡ། ད་ཨ་ནི་ཁོང་གཉིས་པར་རྒྱག་རྒྱུ་ཟེར་གི་གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་ལས་མིན་པར་ལས་རྒྱག་ཡ་ཡིན་མི་མི་ཡ་ནི་པར་རྒྱག་གི། ཨོ་ད་དངོས་གནས། ས་ཆ་དེ་ག་རེད་ད་དངོས་གནས་ཟངས་མདོག་དཔལ་རི་ལ་ཏོ་ད་རྣམ་པ་སི་ཨ། འདི་བཞེངས་མཁན་དེ་ཕ་འདི་རེད་ཟེར། འདི་བཞེངས་མཁན་དེ་གཙོ་བོ་བཞེངས་མཁན་ད་འདི་རེད། གྲོངས་ཚར་ཡིན་ཟེར་ར་ད་དེ། འོ་འདི་རེད་ད་ས་ཆ་དེ་དཔེ་ཡག་པོ་ཁྱིམ་ཚ་བོ། དངོས་གནས་གཟི་བརྗིད་ཆེན་པོ་བཞེངས་འདུག་གོ། འདི་ལ་གནས་བརྟན་16་རེད་ད་གནས་བརྟན་16་རེད་གཟིགས་དང་། རྣམ་པ་ཚོ་ད་གནས་བརྟན་16་དེ་བྱེད་དུ། གནས་བརྟན་16་ཨ། དེ་དེ་ལ་བཞུགས་འདུག་སྟོན་པ། སྟོན་པ་འདི་ལ་བཞུགས་འདུག་དེ་བ་ཅན་མ་རེད་ག་རེད་ད་དེ་གནས་བརྟན་16་བྱས། གནས་བརྟན་16་ལ་སྦྱིན་བདག་བྱེད་མཁན་ན་བཟའ་ཕུལ་མཁན་འདི་ཕ་མེས་ཧ་ཅང་ལ་ཡོད་ཟོ་འདི་རེད། ཨ་ནི་འདི། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པའི། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཟེར་ད་ང་ཚོ་འདི། སྟོན་པ་བཅོམ་ལྡན་འདས་འདི་ལ་བཞུགས་འདུག་འདི་ལ་མེ་མེ་ཧ་ཅང་། འདི་ལ་དེ་དམྱལ་བ། ང་ཚོ་བར་དོ་འདི། ཨོ་འདི་ལ་འདུག་ད་གཤིན་རྗེ་ལ་སོགས་པ་ཁོང་ཚོ་ཡང་དམྱལ་བ་ཁས་ལེན་གི་འདུག་དཔེ་ཡག་པོ་བཟོས་གནང་ཤག་འདི་ལ་གནས་བརྟན་16་བྱས། འདི་ལ་ད་དེ་སངས་རྒྱས་མང་པོ་ཞིག་འདུག་འདི་ལ་དེ་པདྨ་དཀར་པོ། ཨོ་འདི་འདྲ་འདུག་རྣམ་པ་ཚོ་ཡག་པོ་བྱས་བྱེད་རོགས་བྱེད། Thank you. ཨོ་ད་དངོས་གནས་དཔེ་གཟི་བརྗིད་ཆེན་པོ་བྱིན་རླབས་ཆེན་པོ་རེད་འདུག་ད། གནས་ཡིན་ནས་མ་ནས་ཧ་གོ་ཡིན་ན་ཡང་ད་ས་ཆ་དེ་ནས་མེ་ཏོག་པདྨ་སྟོན་པ་བཅོམ་ལྡན་འདས་ནི་དེ་བཞིན་གཤེགས་པ། ཨ་ནི་གནས་བརྟན་16། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་བཅས་པ་དམྱལ་བ་ཡང་འདི་ལ་འདུག་བར་དུ། འདི་ལ་འདི་གཡས་ཁང་ཞིག་བཏབ་འགྲོ་དགོས་ཟེར། ལྷ་ཁང་འདི་གཟིགས་དང་། སོ་ད་རྣམ་པ་གཟིགས་ཡ་དེ་ཐང་རྒྱལ་པོ། རྣམ་ཐར་ཞིག་གོ་མྱོང་ཡོད་པས་ཅོ་པིའུ་རྣམ་ཐར་ཟེར་ན་དོ་བོ་ལ་ཨེ་སྐད་གྲགས་ཡོད་དེ་མོང་ཀི་ཀིང་། ཅོ་པིའུ་འདི་ལ་བཞུགས་འདུག་དེ། སུན་ཝུ་ཀུང་སུན་ཝུ་ཀུང་འདི་ལ་བཞུགས་འདུག་རྣམ་པ་ཚོ་ད། ང་རང་ཚོ་ཐང་རྒྱལ་པོ་ལ་ན་སྔོན་མ་དེ། ཅོ་པིའུ་ཟེར་ཡ་དང་རྣམ་ཐར་ཞིག་ཡོད། ཨོ་འདི་ག་ཅིག་ད་དེ་གནས་ཟེར་ན་ཅིག་ཡིན་ས་རེད་འདི་ལོ་རྒྱུས་དང་། ཨོ་འདི་ལ་ང་ལས་དེ་རེད་ཟེར་ཡ། མོ། ཧ་མ་འདི་སྐྱིད་པ། ཨོ་དེ་འདྲ་ཞིག་ཡིན་ས་རེད། རྣམ་པ་འདི་ལ་རེད་དོ་ད་ཟེར་ཡ། སུན་ཝུ་ཀུང་། ཨ་ནི་ཐང་རྩེ་རྒྱལ་པོ། ཁོང་རྣམ་པ་འདི་ལ་བཞུགས་འདུག་འདི་ཅོ་པིའུ་འདི་ལ་བཞུགས་འདུག་ཅོ་པིའུ། ཅོ་པིའུ་འདི་ལ་བཞུགས་འདུག་འདི་འཕགས་པ་རྡོ་རྗེ། དཔའ་ཆེན། དཔའ་ཆེན་འདི་ལ་བཞུགས་འདུག་ཧ་ཅང་། ཧ་ཅང་། You from Tibet? Yeah, from Tibet. ཐང་རྩེ་རྒྱལ་པོ་འདི་ལ་བཞུགས་འདུག You saw you Tibetan? Sorry? Visit Tibet. Oh, never visit. Because foreigners cannot. ཁོ་ནང་པ་རེད་དོ། You got WhatsApp? No. No, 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 no. WhatsApp have, have. བཞུགས་འདུག་ད་ང་ནི་ནན་འགྲོ་ཡང་ཁོ་ནང་པ་རོགས་པ་ཞིག་ཐུག་སོང་། Bye bye. Okay, bye bye. འདི། ཧ་ཤང་། དེ་འདྲ་རེད་འདུག་ད་ང་མར་བྲོས་ཡིན་ཁོ་ཚོ་ང་སྐད་བཏང་སོང་། ད་ལྟ་ང་ཚོ་གེམ་རྩེར་བཅུག་སོང་ངོ་གེམ། མོ་རུ་བཏང་ཡ་རེད་འདུག་ད་ག་མི་གཏོང་འདུག་ད་ལྟ་ར་ད་ག་མི་གཏོང་འདུག་དེ་རིང་ཨེ་ནས་བ་ད་ག་རང་ད་ག་མི་གཏོང་འདུག་དེ་རྗེས་མི་སོང་ཉན་འདུག་ཨེ་ནས་མོ་ཊ་གཏོང་གང་མ་འདུག་ཨེ་ནས་ཐ་ག་ཞིག་མི་གཏོང་འདུག་ད་དེ་སྐོར་ར་བར་ནས་རྒྱག་གིན་ད་དེ་ཨེ་ནས་མོ་ཊ་སྐོར་ར་བར་རྒྱག་གི་ཅིག་གི་ནས་ད་ཨེ་ནས་བོ་གོ་ཆུག་འདུག་ཆུག་འདུག་ཨེ་ནས་ཅིག་གི་འདུག་ཨོ་ད་ནང་ང་ཚོ་དེ་ནཱ་སྟ་ཟ་གི་ཡོད་ནཱ་སྟ། དེ་མཐོན་པོ་ཡིན་མོ་པ་ཅན་གྱི་ཁང་དུ་དཀོན་མཆོག་གསུམ། Tomorrow you inside here. Oh. Little. Okay. Very don't pray. Okay ལ་སང་ཉིན་ང་ཚོ་འདི་ལ་སྐོར་ར་བྱེད་ས། Cannot see now. ཡ། དེ་བིའུ་ཅིག་ཙི་ཨ། མཚན་མོ་རེད་ཤི་ད། ད་དེ་སྨུག་པ་རེད་ད་སྨུག་པ། ཚེ་མ་རོ་བཏང་མ་རེད་ད་དེ་སྨུག་པ་རེད་སྨུག་པ་ཟླ་བ་ཟིག་ད་ཟླ་བ། འདི་ད་སྨུག་པ་ཁང་ནས་ཐོན་གི་འདུག་གཞན་འདི་ལ་ད་ང་ཚོ་འཁྱམ་ས་དེ་རེད། སང་ཉིན་ང་ཚོ་ད་སྐྱིད་པོ་བཏང་ཡ་ཡིན་འདི་ལ། ཨོ་ཡ་རྣམ་པ་ཚོ་ད་དེ་རིང་རྒྱགས་ཚད་འཁྱམ་ཡིན་ད། ད་ལྟ་ཡིན་དེ་རུམ་ལ་ད་སྐྱིད་པོ་ཞིག་ཉལ་དུས་ཁྲུས་ཤིག་བརྒྱབ། ཨོ་ཡ་དེ་སང་ཉིན་རྗེས་ཞུ། ཡ་རྣམ་པ་ཚོ་གུ་ནའིཊ་གཟིགས་འབུལ་གནང་གོ་བཀའ་དྲིན་ཆེ།